དེ་ཨེ་འདི་ཞེ་ས་མ་ཞུས་ན་བླ་སྒོང་གི་རྐང་གདུང་དེ་ཡིན་ས་རེད། དེ་སྤྱན་རས་གཟིགས་ཕྱག་བཞི་པ། དེ་ཡང་ང་རང་བསམ་ནས་དེ་རྐང་གདུང་གི་རྐང་དང་རུས་པ་གི་ལྷ་གི་ཞག་དེ་ཚོ་དེ་རང་བཞིན་དེ་གི་ཚུལ་རེད་ནས་ནི་རང་བྱོན་དེ་རེད་ཤོག་ས་རེད་བསམ་གི། འོ་དེ་སྤྱན་རས་གཟིགས། ཆོས་སྐུ་ལོངས་སྐུ་གྱི། ཨ་ནི་སྤྲུལ་སྐུ་པདྨ་འབྱུང་གནས། འདི་བླ་སྒོང་ངོ་ཡ་དེ་ཡིན་ས། གཅིག་དེ་བླ་སྒོང་གཡས་གཡོན་གཉིས་ག་རེ་ཡིན་ན་གཅིག་འདི་མགུར། ཨ་ནི་ལོངས་སྐུ་སྤྲུལ་སྐུ་གྱི། འོ་འདི་འདྲའི་པད་སྡོང་འདི་ཚོ་འདི་ཡར་བྱུང་ཨ་ནི་དེ་འདྲའི་རུས་པ་ལྷ་སོབ་དང་སོབ་ནང་ནས་ཚུར་དོན་འོང་དུས། དེ་འདྲའི་འདྲ་བོ་མཚན་ཉིད། འདི་སྤྱན་རས་དེ་སྒྲོལ་མ། རྗེ་བཙུན་སྒྲོལ་མ། ཨ་ནི་འདི་འདྲ་གཉིས་ཆ་ཆེན་ཡོད་རེད། དེ་ཁ་ཡ་དེ་རྒྱལ་བ་རིན་པོ་ཆེ་ཨ་ན་ཆིབས་བསྒྱུར་གནང་སྐབས་ལ་ཡིད་བཞིན་ནོར་བུ་ལ་ཕུལ་རེད། འདི་རྗེ་བཙུན་སྒྲོལ་མ་དཀར་མོ་རེད་བཞག་ད་རིང་བསྲེལ་དང་སྐུ་འདྲ་ཡི་འོང་རྒྱུ་གི་རྒྱུ་གཅིག་པ་འདྲ་བོ་ཡིན་ས་རེད་ད། འདི་ས་ལ་གི་དཔུང་པ་ལ་ཨ་ནི་རུས་པ་ཆེ་ཆུང་གཉིས་ཡོད་རེད། ཆུང་བ་དེ། འདི་འདྲ་བོ་ཆ་ཆེན་ཡོད་གཅིག་པད་ནོར་རིན་པོ་ཆེ་ཕེབས་འོང་དུས་དེ་ཁ་ཡ་སྒོ་སོང་སྟེ། པད་ནོར་རིན་པོ་ཆེ་ལ་ཕུལ་རེད། ད་འདི་འོང་ཁ་ཡ་རེད། འདི་ཟངས་ཆུང་མཆོད་རྟེན། ཁོ་གཉིས་གཅིག་པ་གཅིག་པ་རེད། འདི་ང་གི་ཞེ་ས་འདྲ་མ་ཞུས་ན་གཉའ་ཐོག་གི་ཚིག་དེ་ཡིན་ས་རེད། གཉའ་རུས། འདི་རྡོ་སེམས། རྡོ་རྗེ་སེམས་དཔའ། ཡང་འདི་དབུ་ཐོད་ཀྱི་ཟུར་གཅིག་གི་རེད་ས་རེད། ཨ་ནི་རྟ་མགྲིན་གྱི་ན་རྟ་མགྲིན་ཨ་ན་ལྟ་བུ། ཨ་ནི་ཨ་ན་ཐོ་ཡོག་ཐོ་ཡོག་གི་རྩེ་དེ་རིང་བསྲེལ་རེད་བཞག་ཨ་ན། དེ་ཡང་མགོ་དྲ་གྱི་ན་མགོ་དྲ་ཨ་ན་སྡིག་པ་ར་ཙ། བཟུང་མཛད་དེ་ངས་ད་རྟ་མགྲིན་དང་མགོ་དྲ་གཉིས་ཁྱད་པར་མེད་གསུང་གོ་རེད། ད་དེ་ཕྱིར་འདི་རྟ་མགྲིན་གྱི་ན་མགོ་དྲ་གྱི་ན་སྙིང་ཁ་ལོག་དེ་ངས་འདྲ་བོ་དེ་རང་བཟོ་གཅིག་རེད། དེ་ཨེ་རི་ཐོ་སོབ་དེ་གི་ད་མེ་རི་གི་བཟོ་ལྟ་འདྲ་བོ། རྟ་མགྲིན་གྱི་ནི་ལྟ་བུ་ན་སྟག་གི་དབུ་དང་། གདན་འདྲེན་ཞུ་ས་དེ་ཨ་འདི་རེད། ད་ཁོ་ཨ་འདི་ཐོག་འདི་གཉིས་དེ་སྤྱན་གྱི་མིག་གི་འབྲས་བུ་གཉིས་དེ། དེ་ནས་འདི་ལྗགས། ཨ་ནི་ལྗགས་ཀྱི་མདུན་དེ་ཕར་རེད་ནི། རྒྱབ་དེ་ཚུར་དོན་དེ་ངེས་རེད། ད་འདི་ཟོར་རེད། ཨ་ནི་དེ་ན་གདུང་རུས་དེ་ཚེ་འཇར་དེ་སྔ་བའི་མ་གདན་འདྲེན་ཞུ་དུས་འདི་རློན་པ་རློན་པ་རེད། ཆེ་ཆུང་དུ་གཅིག་པ་རེད། འདི་ཡ་སྐམ་འགྲོ་རུ་ཆེ་འགྲོ་ཡ་མི་འདུག་ཆུང་འགྲོ་ཡ་མི་འདུག་ཨ་ནི་ལྗོངས་ནས་འདྲེ་ཅི་རེད། ཨ་ན་རི་མོ་ར་ཧ་གི་རང་བཟོ་འདྲ་གདའ་ཟེར་ང་ཚོ་ཆ་ཡ་དེ་དེ་འདྲའི་འདྲ་བོ་རེད། འདི་ལ་འདི་ཧ་འདྲ་སྤྱིར་བཏང་ཁོང་རེད། རྟ་མགྲིན་གྱི་དེ་ནི་རྣམ་འཕྲུལ་ཡིན་གསུངས། ཧ་ཡ་འདྲ་བ། དེ་ཡུལ་དེ་ཡི་གེ་ཧ་མང་པོ་ཧ་ཡ་འདྲ་བོ། དེ་ནི་ཧྲི་འདྲ་བོ་དེ་མང་པོ་རེད། ཨ་ནི། འདི་ཡང་གདུང་ཐིག་ནང་ནས་ང་ཚོས་ཚ་ཚ་བསྡད་འོང་དུས་གདུང་ཐིག་གཙང་མ་ཚ་འོང་དུས་གཞུག་མ་གཞུག་མ་དོན་འོང་རེད། དེ་ནི། རྒྱ་གར་དང་འདི་ཚོ་ཁོང་རེ་ཧ་གོ་མ་ཁ་ཤས་སྤྲུལ་སྐུ་ཁོང་རེ་འདྲ་དང་ཁོང་རེ་གི་ཚབ་བཞག་ཡོད་ད་ཟེར་དེ་འདྲའི་ལབ་བསྡད་གོ། ཡིན་རྒྱུ་འདི་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་རྣམ་སྤྲུལ། སྐུ་ཕྲེང་གཅིག་ཐང་སྟོང་རྒྱལ་པོ་ཡིན་གསུངས་པ་རེད། རྣམ་ཐར་གསོལ་འདེབས་ནང་ལ། དེ་རྗེས་འདི་ཐང་སྟོང་རྒྱལ་པོ་སྐུ་འདྲ་དང་ཟེར་ང་ཚོ་དེ་འདྲ་ཟེར་ལབ་དེ། གང་ལྟར་ས་མཉམ་བཞག་ན་ལྷུང་བཟེད་སྒང་ལ་ཨེ་ནི་གདུང་རུས་ཆུང་ཆུང་དེ་འབྱར་ནས་དེ་ཕྱིར་འོད་དཔག་མེད་ཀྱི་བཟོ་ལྟ་འདྲ་བོ་ཨེ་ནི་ཐོར་ཚུགས་དང་སྤྱན་དེ་ཚོ་རིང་བསྲེལ་བྱས། འདི་ནི་གདན་གྱི་རང་བྱོན་འདྲ་བོ་ལ་གདུང་རུས་དེ་འབྱར་བསྡད་ངེས། རྒྱབ་ནའང་གདུང་རུས་དེ་འབྱར་བསྡད་ངེས། འདི་ལ་ཐུགས་ལྗགས་སྤྱན་གསུམ་དུ་འདི་རྒྱུ་གཅིག་རེད་དང་། ངས་ང་རང་གི་བསམ་དུས། མཆིན་པ་དང་ཨ་ནི་གློ་བ་དང་མཆིན་པ་མཁལ་མ། ད་འདི་ཚོ་དཔེར་ན་མཁལ་མ་གི་རྩ་དེ་རྣམ་མཆོག་ཏུ་འབྱར་བསྡད་པ་རེད། དེ་འདྲའི་ཅིག་རེད་ནི་ཐུགས་ལྗགས་སྤྱན་གསུམ་དེ་ལྗགས་དང་སྤྱན་དང་སྙིང་དང་ཐུགས་དེ་གསུམ་དེ་རྩ་གཅིག་ལ་འབྱར་ནས་ནི་ཚུར་གཅིག་ཏུ་འདུས་འགྲོ་རེད། དེ་འདྲ་བོ་འདི་དེ་འདྲའི། དེ་གས་ནི་དྭངས་མ་འདྲ་བོ་ཞུ་ནས་སྐུ་འདྲ་རེད་གསུངས་ཡིན་ས་རེད་ཟེར། དེ་འདྲའི་ཟེར་ཆ་བཞག་མ་གཏོགས་འདི་འདྲའི་རེད་གསུང་མཁན་དུ་སུ་མི་འདུག་དེ་ང་རང་དེ་འདྲའི་ཆ་བཞག་དེ་ཡིན་ད། དེ་ཡིན་རྒྱུ་དེ་ཐུགས་ལྗགས་སྤྱན་གསུམ་གཉིས་མཉམ་དུ་ལ་རྒྱུ་ཆ་དང་གྲུབ་ལུགས་གཅིག་པ་རེད་ད། དེ་ཐུགས་ལྗགས་སྤྱན་གསུམ་གྲུབ་འོང་དུས་ནི་གློ་བ་དང་མཆིན་པ་དང་མཁལ་མ་དེ་གསུམ་དེ་ཚུར་མཉམ་དུ་ལ། འདི་ཆགས་ནི་དེ་སྐུ་ཡིན་གྱི་རེད་བསམ་ངང་ཆགས་དེ་འདྲའི་བཞག་ནི། ད་འུ་ཐོད་མེད་གི་ཕ་རེ་ཚ་ལི་གི་ཞུ་གུ་ལྷག་མ་འུ་ཐོད་དེ་ད་འདི་འདི་རེད། དེ་འུ་ཐོད་དེ་འུ་ཐོད་ནང་ལ་ནི་མདུན་དེ་ཚེ་དཔག་མེད། དེ་མདོག་དམར་སེར་དེ་ཡང་རང་བཞིན་ཁོ་རང་སྔོན་མ་ནས་ཡོད་དེ་ངེས་མ་གཏོགས་བཟོས་བཞག་མཁན་དེ་འདྲ་མ་རེད། ཨ་ནི་ཚེ་དཔག་མེད། ཨ་ནི་ཁོང་གི་སྐུ་རྒྱབ་དེ་གུ་རུ་པདྨ་འོད་འབར། ཨ་ནི་འདི་ཚེ་ལྷ་རིགས་ལྔ་དེ། ཨ་ནི་ཤར་དུ་མི་བསྐྱོད་པ་ཚེ་དཔག་མེད་སྐུ་མདོག་སྔོན་པོ། ཨ་ནི་ལྷོར་རིན་ཆེན་འབྱུང་ལྡན། ནུབ་ཏུ་ཚེ་དཔག་མེད། དབུས་ལ་དམར་པོ་བཞག་འགྲོ་རེད། ཨ་ནི་ཚེ་དཔག་མེད་ནུབ་ལ་དཀར་པོ་དེ་ནུབ་ལ་བཞག་འགྲོ། རྡོར་སེམས་ཚེ་དཔག་མེད་དེ་ནུབ་ལ་བཞག་འགྲོ་ཡིན་ས། དེ་འདི་བཟང་དུ་དོན་ཡོད་གྲུབ་པ་ཚེ་དཔག་མེད། ལྗང་ཁུ། ལྗང་ཁུ་གཡས་འདྲ་བསྟན་ཟེར་བ། ཨ་ནི་འདི་རིང་བསྲེལ་སྣ་ལྔ་དེ། ཨ་ནི་སྔོན་མ་ནས་ཡོད་རེད། གང་དུ་དེ་དེ་ད་ལྟ་ཨ་ན་འདི་འདྲའི་འདི་མཇལ་རྒྱུ་དཀར་པོ་དང་སེར་པོ་ཨ་ཡེ་རིང་བསྲེལ་སྣ་ལྔ། ཨ་ནི་དབུ་ཐོད་འདི་འདྲའི་ཅིག་རེད། ཆབ་ཚང་ཡོད་དེ་ངས་འདི་སྟག་གསུབ་དང་། འདི་མདུན་གྱི། དེ་ཕྱི་ལོགས་ལ་མདུན་དུ་དཔྲལ་བར་ཨོཾ། ཨ་ནི་ཧཱུྃ། ཏྲཾ། ཧྲཱིཿ། ཨཱཿ་ཟེར་ཏེ་རྒྱལ་བ་རིགས་ལྔ་གི་ནང་ལ་སྐུ་འདྲ་རྒྱལ་བ་རིགས་ལྔ་དེ་ཕྱི་ལ་ས་བོན་ལྔ་དེ་དེ་འདྲ་ཅིག་རང་བྱོན་འཁྲུངས་ནས་རང་བྱོན་ལ་དཔེ་མི་སྲིད་པོ། དེ་ནས་དབུ་ཐོད་ཁོ་རང་བཟོ་ལྟ་ལ། སྤྱིར་བཏང་དབུ་ཐོད་རེད་མི་ཚེ་རྡོ་གི་བཟོ་ལྟ་མི་ཚེ་དབུ་ཐོད་འདྲ་བོ་རེད་མ། ད་རི་འཇའ་ཚོན་འདྲ་འདི་མདོག་ག་མཐིང་ཁ་འདྲ་བོ་ཨེ་ཡིན། དེ་འདི་དབུ་མ། དབུ་མ་ཚོ་ད་ཐོད་པ་ལ་དབུ་མ་ཁོང་བོ་རེད་དེ། ཨ་ནི་ཐོད་སོབ་དེ་ཚ་གི། དེ་ཨེ་ཡིན་དམར་ཐིག་གི་དེ་ག་འདི་ཚོ་རང་བཞིན་གྱི་གྲུབ་དེ་རེད་མ་གཏོགས། བཟོ་མི་སུ་མེད་རེད་དེ། ལྟ་ཡག་རེད་དེ་ནི་དཔེ་མདོག་ག་ཁ་ཧ་འོ་དེ་འདྲ་ཡོད་རེད། འོ་ད་དེ་འདྲ་དེ་ནི་ད།